དེ་རིང་ང་ཇིམ་བཅར་ཡ་ཡོད་རེད། ཇིམ་མ་བཅར་ན་མི་ཚང་མ་རྒྱགས་པ་རྒྱགས་པ་བྱ་ཉན་རེད། ད་ཅི་རེད། ཁྱོད་ག་ནས་འགྲོ་ཚུལ། ད་ག་དེ་ལ་ཉི་མ་གཉིས་སུ་འགྲོ་ཟེར། ཉི་ཏོ་ད་ལོ་ལོ་གསར་བ་ནས་འགོ་ཚུགས་ཡིན་པ། ད་རེས་གཅིག་ཏག་ཏག་འགྲོ་ཟེར། ཡ་ཡ། ཁ་བའི་ཇིམ་ནས་འདི། ད་ཡང་ཇིམ་མ་བྱས་ན་མི་དེ་ཚོ་ཚང་མ་རྒྱགས་པ་རྒྱགས་པ་རེད། ཤོད་ཤོད་སི་ཙི། ཅ་ལག་ལྗིད་པོ་ཚ་ཤོད་ཧ། ཇ་གི་མ་པི་ཇ་གི་མ་པི་གོ་མ་ནི་སོ་སོ། ཚ་བོ་སོ་རེད། ཨ་ཡུ་ར་དེ་ཆོམ་སི་སི་ཆེ་རེད། ཆོམ་རེད། ཆོམ། ཡི་ཤེ་ལིམ་གི་ཡི་ཤེ་ལིམ་གི། ཨོ་ཁེ། ད་ཁྱོད་རང་ཉི་མ་དང་པོ་ར་དེ་རིང་ཇིམ་ལ། དང་པོ་དེའི་སྐོར་མ་པི། ཨོ་ཁེ། ད། ཏེ་སི་ཡར་ད་ཡ། ད་ཁྱོད་ཡ་ཇིམ་ལ་ག་རེ་བྱས། གཟུགས་པོ་སྟོབས་ར་ཆེན་པོ་བཟོ་ཡ་གི། གྲོད་ཁོག་ཆུང་རུ་བཏང་ཡ་ཡིན། ད་ག་འདྲ་བཟོ་ཡ། ཨ་ལས་དེ་ཆུང་བཏང་ན། དང་པོ་དེ་ལ་བདེ་བོ་རེད། ཨ་ལས་དེ་དེ་ལ་བཞག། དང་པོ་དེ་ལ་བཞག་ཤིག། ན་ཤོག་དེ། སའི་ཀལ་ལིང་། སའི་ཀལ་ཆུང་ཆུང་གཅིག་པ་རེད། གཅིག་པ་རེད། ཨ་ནི་ར། གནང་། ཁྱོད་དེ། ཡ་རེ་ཧ་ཤི་ན་ལས་ཀྱི་རོ། ཤི་ན་ལས་ཀྱི་རོ་ཚོ་ལས་དེ། ཨ་ལས། ཡ་ད། ཤུ་རུ་འདྲ་སེ། ཆེ་ཆེ་ཆེ་ད་ནི་ཆེ། ད་ནི་ཆེ། ག་ལེ་ག་ལེ་ཆེ། ཀོ་མ་ཅའི་མ་ར་དེ་གི། ཀོ་མ་ཅའི་མ། ཨ་ལེ། དེ། ག་ལེ་ཆེ་ཡ་ར། གདོང་པ་ཁ་བཏུད་ད། གདོང་པ་ཡ་ཁ་བཏུད་ད། ཡ་ཡ། ཅི་ཤིག་ཤིག་ཤིག། ཆེ་བ་ར། གཟུགས་པོ་སྔོན་ན་སྟོན་འོ་ད་གི་སྐམ་པོ་སུ་ར་གཟུགས་པོ་སྔོན་ན་མག་སྟོན་འོ། ཆེ་བ་ར། དབུགས་ཡང་ང་ལེན་འོ་ར། ག་ལེ་ག་ལེ་མ་ལེ། སྐོར་སྐོར་སྐོར། ཀོན་ཊི་ནིའུ། སྐོར་སྐོར། སི་ཙི་མོ་སྐོར་སྐོར། ཨ་ནོ་སྐོར། སྐོར་སྐོར་སྐོར། ན་ཡིན་ན་ཡིན་ན་ཡིན་ན། སྐར་མ་གཅིག་སྐོར་ཡོད་ད་འདོ། ཡིན་ན་ཡིན་ན། ཀ་ལ་ཀ་མ་ད། ཨོ་ཙ། ཨོ་ཁེ། ད་འདི་ཅི་འདི། ད་ག་ཅི། འདི་ཡག་པོ། འདི་ཅི་ཡ་རེད། རེད་མ་རེད། ཕ་གི་ཁ་ཅི་ཉེར། ཡ་ལོ་ཉེར། ཨོ་འདི་འདྲ་ཅི། ཨོ། རྐང་པ་འདི་ན་བླུགས་རྐང་པ། འདི་ཡིན་རེད། འོ་འོ་རེད། ད་གི་མ་ཉེ། ཧ་ཉེ། ཡ་ལོ་མ་ཟ་ན། ཡ་ལོ་ག་ལེ་ཡོད་ཅིག་འོ་ཝན། ཝན། འོ་ག་ལེ་ཡིན་ད། གྲོགས་ཤུགས་རྒྱག་འོ། ཊུ། ཊུ། 12 བྱས་12། ཐི་རི། ཐི་རི། བཞི། བཞི། འོ། ཡིན་ད་ཡིན་ད། དྲུག། ད་གི་ཏུ་རི་མ་ད། ཡིན་ད། དྲུག་གི། ཡིན་ད་ཡིན་ད་ཡིན་ད། ཅིག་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 ཅིག། ཡ་ད་ཅིག་ཡ་ཡིན་ད་ཅིག་ཡིན་ད། ད་འདི་སྦྱིན་པ་ག་ས་རེད། ཡང་གི་ཅིག་ད་ང་མ་འགྲོ་གི་ད། ཡང་གི་ཅིག་ཡའོ། ཡའོ། ད་གང་བྱེད། ད་གི་འདི་ཞུ་དེ། འདི་ཞུ་དེ། དེ་མ་རེད། ད་འདི་ཞུ། མོ་འདི་ཞུ། རྐང་པ་བྲལ་ཏེ་འོ། ནི་ར། འོ་དེ་ནི་དེ་ནི་ད། དོ་ཡོ། གསུམ། བཞི། ལྔ། དྲུག། བདུན། བརྒྱད། 10། ད་ནི། 10། ཡ་པུ་ཤ་ཅེ། ད་པུ་ཤ་ཅེ་ཡིན་ད། གཅིག། གཉིས། གསུམ། བཞི། ལྔ། བདུན། 10་བྱས་པ་རེད་རེད། 10། 10་བྱས་རེད་10། བདུན། འདི་རྒྱག་པའི་རོགས་པ། ང་ལ་རོགས། རོགས་པ་དགོས། ང་ལ་རོགས་པ་ཡ། No, no, no. ཡ་ཤོག་ད། ད་ཅ་ལེ་ལེའོ། ན་ཡིན་ན་མགོ་མར་འཛུལ་ཡ་རེད། མགོ་མར་འཛུལ་དགོས་རེད། འདི་དེ་ལ་བཞག་ཡ་རེད། ཡ་ད་ཡ་ཀྱ། རོགས་པ་དགོས། མ་རེད་རྐང་པ་མར་བྱས་རེད། རྐང་པ་མར་བྱས་རེད། རྐང་པ་མར་བྱས་ཤེས་ན་ང་ཁོ། ཨ་ལེ། ཙུ་ཆ་ས་རེད། ད། ཡག་པོ་ཅིག་འཇུ་ཤ་ལེ། ཨོ་ཡོ་ཡོ་ད་འཇུ་ཤ་ལེ་དེས། འཐེན། འཐེན་དུ་ངས་ཐག་པ་འཐེན། འཐེན་ད། འཐེན་བ་ནི་ངས་ཐག་པ་འཐེན། ཨ་ན། ཅི་ཡ། གསུམ། བཞི། ལྔ། དྲུག་བདུན། བརྒྱད། ཡག་པོ་བྱས་ནས་ད། བཅུ་བྱས་བཅུ། བཅུ་བྱས་ཚར་ཡིན། བཅུ་ཚར་ཡིན། ཡ། འདི་བྱས་ཡ་ད། འདི་རྒྱག་ཌམ་བེལ་རྒྱག་ཡིན་ན། ཁྱག་ལེ། གར་བྱས། གར་བྱས་སོང་ལེ། འདི་དེ་ཡང་འདྲ་ཞིག་ལ་ལྗིད་ཁོག་ཆག་ཆག་ཡིན་པས། ངས་ལྗིད་ཁོག་ཡང་འདྲ་ཞིག་ཨོ་ཁེ་ལྗིད་ཁོག་ཆག་ཆག་ད་དེ་རྒྱག་ཤུགས་རྒྱབ། ཨེ་འདྲ་བྱས་ནས་རྒྱག་འོ་འདིར་ད། ཨོ་ཁེ། ཨོ་ཁེ། ཨ་མ། དེ་ཡིན་ད། ཨ་མ་ཆེན་པོ་དཔེ་ཆགས་སྐད། ཆེན་པོ་ཆགས་ད། ཆེན་པོ་དཔེ་ཆགས། ཆེན་པོ་ཆགས་ད། ཨོ་ཆེན་པོ་ཆགས། དངོས་གནས་ཆགས་ད། ཨོ་ཁེ། སང་ཉིན་ལ་ཡ་ར་ད། ང་སང་ཉིན་ཡོང་གི། ཡ་ཡ། ཨོ་ཡ། སང་ཉིན་ཏག་ཏག་ལ་ཡ་ར། ཉི་མ་དང་པོ་ཇིམ་ག་འདྲ་འདུག་ད། དཔེ་སྐྱིད་པོ་འདུག་ཨ་ལེ། སང་ཉིན་ལ་ཡ་ར་ག་འདྲ་ནིའུ། ངས་ཕྱི་ཟླ་རྟག་པར་འགྲོ་གི་འདུག་འགྲོ་ས་རེད་ད་ངོ་ནས། སང་ཉིན་ལ་ཡ་ར། པག་ཡིན་དེ་ཡིན། ཁ་ལག་པའི་ཉུང་བཏང་ཡ་ར། ཁ་ལག་ཉུང་རུ་བཏང་འདུག་ཡ་ཡ་ཡ། སང་ཉིན་དུས་ཚོད་ཏག་ཏག་ལ་ཡ་ར་ད། ཨོ་ཁེ་ནི་སང་ཉིན་མཇལ་ཡ། ཡ་ཁེ། ཨོ་ཁེ། ངས་ཇིམ་འགྲོ་ཡིན་པ། ཨ་པ། ཨེ་ད་ཅི་ང་ཚོ་ཇིམ་འགྲོ་ཡིན་པ། ཁྱོད་ཁ་ལག་ཌའི་ཊི་བྱེད་ལ་ཡིན་པ་ག་ཅི་ད་ཁ་ལག་སང་། ཁ་ལག་མེད་ན་དེ་དེའི་དུས་ཡ་མི་འདུག་དངོས་གནས་ཁོ་རང་། སྐམ་པོ་བཟོ་ཡི་ལ་ཡིན་པ་གྲོད་ཁོག་ཆུང་ཆུང་བཟོ་ཡི་ལ་ཡིན་པ་ད་ཁ་ལག་མ་ཟ་བས། ཁ་ལག་ཚོད་དེ། མ་རེད་མ་རེད་མ་རེད། མ་ཟ་ནས། དེ་རིང་གཅིག་པོ་ཟ་ཡ་རེད། དེ་རིང་གཅིག་པོ་ཟ་ཡ་རེད། སང་ཉིན་ཟ་ཡི་མ་ར། སང་ཉིན་ཟ་ཡི་མ་ར། དངོས་གནས། དངོས་གནས་ཟ་ཡི་མ་ར། དེ་རིང་ང་ཁ་ཆུ་ཐོན་སོང་ཡ་མ་རེད། སྒོ་ང་ཡོད་མ་རེད། སྒོ་ང་མེད། ཨེ་ཡར་ལངས། རྒྱུག་ཤར་ལེན་ག་འགྲོ་མེད། ཨེ། ཇིམ་ལ་འགྲོ་ཇིམ་ལ། རྒྱུག་ཤར་ལེན་ག་འགྲོ་མ་ས་ཞོགས་པ་ཁྱོད། ད་ཇིམ་ལ་འགྲོ་ཇིམ་ལ། འགྲོ་འགྲོ་འགྲོ། འགྲོ་མི་དེ་རིང་། ཡར་ལངས་ཡར་ལངས་ཡར་ལངས། འགྲོ་མི་ལ་ས། ཡར་ལངས་ལེ། འགྲོ་མི་ཀུ་ཅི་ལ་ས། འགྲོ་འགྲོ་ཇིམ་འགྲོ། ཇིམ་ཉོ། ཁ་སང་ཁྱོད་ཉི་མ་ཉིན་གང་ཇིམ་འགྲོ་ཡིན་ལ་ས། པུ་ར་ཆག་ཆག་དེ་ཤག་ད་དེ་རིང་འགྲོ་མི། ཇིམ་འགྲོ་མེད་དེ་རིང་ད། འགྲོ་མི་འགྲོ་མི། ཁ་སང་ཞེ་པོ་ལབ་ཡིན་པ་ཁྱོད་ཇིམ་འགྲོ་ཡིན། ཉི་མ་ཟླ་བ་གཅིག་གང་ཚ་བཙལ་གྲོད་ཁོག་ཆུང་རུ་བཏང་ཡིན་ལབ་ཡིན་པ་ཁ་ཅིག་སྟ། ལབ་ཡིན་ད་ད་དོ་ས་མ་རེད། ག་ཅི་ནས། ཇིམ་འགྲོ་ཡ་ལ་དཀའ་ལས་ཕན་འདུག་ཉི་མ་གཅིག་འགྲོ་ནས་ཐང་ཆད་སེ། ཐང་ཆད་སེ་ཡ། ཨ་ལེ་འགྲོ་མེད་ད། ཁོ་རང་གཟུགས་པོ་ཆག་རྒྱབ་ནི་གཅིག་བྱེད་རེད། སང་ཉིན་འགྲོ་ཡིན་པས། སང་ཉིན་པ་ག་འགྲོ་ཡིན། སང་ཉིན་གནངས་ཉིན་ལ་འཛོལ་ཡ་མ་རེད་ང་ཚོ་ལ། འཛོལ་ཡ་མ་རེད་དེ་ཡིན་ན་ཡང་། སང་ཉིན་འགྲོ་ཡ་རེད་འགྲོ་ཡ་མ་རེད་རེད་འགྲོ་ཡ་རེད། ད་ད་ཡི་ད་ཡི་བྱེད་དགོས་ཡ། ཇིམ་གྲྭ་བ་ཆེན་མི་འདུག་ཡ་ཞིག་ད། གྲྭ་མི་འདུག་མདང་དགོང་ཇིམ་བཅའ་ས་ལ་ཡོད་ལབ་ཡིན་པ་ཁྱོད། ཁ་ཚོ་གྲྭ་བ་རོགས་དེ་འདུག་དྲན་སོང་ཕ་ན་ཡང་བཅའ་ས་ལ་མི་ཚ་ལ་ཚ་དེ་ཡང་། ཨ་ལེ། ཨ་ང་མ་སོ་སོ་རྒྱག་དགོས་དུས་ཕྱིན་མི་འདུག་ཇིམ་འགྲོ་ཡ་མ་ར། ད་ན་ན། ཨ་ཉེ་དེ་ཡིན་པས་ཇིམ་འགྲོ་ཡ་མེད། མ་ཉེ་དེ། ཡ་ཡ་ང་ཇིམ་འགྲོ་ཡིན་ད་བའི། ཡ་ཡ་ཨ་ནི།